ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ང་ག་རེ་ལབ་དགོས་བསམ་སོང་ལབ་ན། འདི་རྗེས་ཀྱི་བརྙན་ཐུང་འདི་ང་མུག་པང་བྱེད་ཀྱི་བྱེད་ཀྱི་ལ་དྲི་བ་དྲིས་ལན་བྱེད་ཡ་ཡིན། ཨ་ནི་ཚང་མ་ལོ་དྲི་བ་ག་རེ་ཡོད་ན་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། ངས་ལན་རྒྱབ་འབད་བརྩོན་བྱེད་གོ། ཨ་ནི་དེ་རིང་བརྙན་ཐུང་འདི་ད་ཐུང་ཐུང་མ་ཞིག་ཡོད་མ་རེད། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གཟིགས་རོགས་གནང་། ཨ་ནི་ད་ལྟ་ཆུ་ཚོད་7་པ་རེད་ཤག་ཨ་ནི་ང་ད་ལྟ་གཙང་པོ་ལ་སླེབས་ཡོད། སྒོ་བཀྲུ་བ་སླེབས་ཡིན་ར། ཨ་ནི་ངའི་ཨ་ཅག་ཚོ་ན་དུག་ལོག་བཀྲུས་བསྡད་རེད། དང་པོ་ནང་ཚང་མ་གཙང་མ་བཟོས་ར། ཨ་ནི་འོ་དེ་ད་དུག་ལོག་བཙོག་པ་ཚང་མ་བཀྲུ་བ་སླེབས་རེད། ཨ་ནི་ང་སྒོ་བཀྲུས་ཚར། ཨ་ཅག་དུག་ལོག་བཀྲུས་ཚར་བ་དང་ལམ་སང་འོ་ནང་འགྲོ་ཞོགས་ཇ་ཟ། ཨ་ནི་དེ་རིང་ངའི་ཨ་ཅག་ཆེ་ཤོས་དེ་སྐྱེས་སྐར་རེད་ཡ། ཕྱི་ཟླ་དང་པོ་ཏ་རིག་24། ཨ་ནི་འོ་ཅི་ནི་ང་ཚོ་ཁྲོམ་ལ་སྐྱེས་སྐར་ར་ཅིག་ཀེག་ཉོ་ག་འགྲོ་ཡ་ར། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་ལྟ་རྒྱུ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་ཨ་ཅག་དུག་ལོག་བཀྲུས་ཚར་ད་ཡ་ལམ་སང་འོ་ར་གཟུགས་པོ་བཀྲུས་ཡིན་ན་ཟེར་ར། ཆུ་ནང་ལ་ཆུ་ཡ་ཏིས་གྲང་མོ་འདུག་ད་འདུག་ད་ཡང་ཡ་ད་ཧང་མ་འཛུལ་དེ་ན་ཡང་ཚ་བོ་ཆེ་ད། ཨ་ནི་ང་སྒོ་བཀྲུས། ཨ་ནི་གཅིག་བྱས་ན་གཟུགས་པོ་བཀྲུ་ཡ་ཡིན། གཅིག་བྱས་ན་བཀྲུ་ཡ་མེད། གྲང་ན་ད་བཀྲུ་ཡ་མེད་ཡ། ཨ་ཅག་དུག་ལོག་བཀྲུས་ཚང་མ་ཚར་རེད། ད་ཨ་ཅག་གཟུགས་པོ་བཀྲུ་ཡ་ཡིན། མཆོང་མ་མཆོང་། གྲང་མོ་ཡོད་ད། ཀྲུང་ཧྭ་པི། མི་འདུག་མི་འདུག་ཀྲུང་ཧྭ་མི་འདུག་ཀྱེ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་སྤོ་བོ། སྐོར་ར་རྒྱག་ཨ། ད་ང་ཡང་སྒོ་བཀྲུ་ཡ་ཡིན། ད་ང་སྒོ་བཀྲུ་ཡིན། སྣུམ་དྲི་མ། ན་རེ་དྲི་མ་ང་ཞིག་ཨོ་ཚང་མ་ལོ། ད་ད་ལྟ་ཡ་ང་སྒོ་བཀྲུས་ཚར་ཡིན། ཨ་ནི་ཡོད་གྲང་ཟེར་ར། ད་ནང་འགྲོ་ཡ་ཡིན། ཞོགས་ཇ་ཟ་ཡིན་ར། ཨ་ནི་དེ་རྗེས་ལམ་སང་ཀེག་ཉོ་ག་འགྲོ་ཡ་ཡིན་ལ་ས། ཨ་ནི་ཆུ་འདི་སྐོར་ལ་ཏིས་ལབ་ན་ཆུ་འདི་ཡ་ཉི་མ་རྟག་པར་སླེབས་ཀྱི་མ་རེད་ཡ། ང་ཚོ་གཞིས་ཆགས་ཀྱི། ཨ་ནི་ང་ཚོ་ཆུ་འདི་ཞིང་ཁ་ལ་དགོས་ཡོད་ན་མ་གཞི་སླེབས་ག་རེ་སླེབས་ཀྱི། ད་ཡ་ད་ལྟ་རོ་ཆ་བཞག་ན་ཡ་ང་ཚོ་གཞིས་ཆགས་འབྲས་བཏབ་པའི་དུས་ཚོད་རེད། ཨ་ནི་ཆུ་སླེབས་ཀྱི་རེད་ཡ། ཆུ་དགོས་ཡོད་དུས་སླེབས་ཀྱི་རེད། ཨ་ནི་ཡང་ཆུ་དགོས་མེད་ན་ཨ་ནི་ཡང་ཆུ་འདི་བཀག་བཞག་གི་རེད་ཡ། རྒྱ་གར་ཡི་འོང་འགྲོ་རེད། གཙོ་བོ་འདི་ཆུ་འདི་ཡ་ཞིང་ཁ་ཆེད་དུ་སླེབས་ཀྱི་རེད། ཨ་ནི་ང་ཚོ་ཞོར་སྟོད་ལ་སྒོ་བཀྲུས། དུག་ལོག་བཀྲུས། གཟུགས་པོ་བཀྲུས་བྱུང་། འབྲས་བཏབ་པའི་དུས་ཚོད་ལ་ས། ཨ་ནི་འདི་འདི་ད་ལྟ་རྩྭ་སྤོས་རྒྱག་བསྡད་ཡོད་རེད། ཨ་ནི་འདི་རེ་རེ་བཞིན་བཏབ་ནས་ག་རེ་བརྐོ་ནས་ཡོད། ཨ་ནི་འབྲས་བཏབ་པའི་རེད། ཨ་ནི་འདི་ང་ཚོ་སྤོ་བོ་ཞིང་ཁ་རེད། ང་ཚོ་སྤོ་བོ་ཞིང་ཁ་ད་ཡ་གཞིས་ཆགས་ཀྱི་འགྲམ་ལ་ཡོད་རེད། གནམ་སྙིང་རྗེ། ཨོ་ཨ་ནི་ཕར་ལྗང་གུ་འཛུལ་ད་དེ། ལྗང་གུ་ཚང་མ་རེ་རེ་བཞིན་བརྐོ་ནས་ཡ་འདི་ན་དེ་ལ་བཏབ་པ་རེད་དེ། དེ་ཆུ་ཤོད་རྒྱུ་ཞིག་ད་འོ་ན་བཏབ་པ་རེད། ད་ད་གནམ་ཡོད་སྙིང་རྗེ་མོ། ཉི་མ་ནུབ་པའི་དུས་ཚོད་ལ་རེད་ཤག་ད་ད། ད་ངས་ད་ཅི་ལ་ས་དེ་རྐང་རེ་རེ་བཙུགས་ཀྱི་རེད་ལ་ས། ཨ་ནི་འོ་འདི་དེ། ད་འདི་ཞིང་ཁ་འགྲོ་ཆ་བཞག་ན་རེ་རེ་བཙུགས་ཚར་ཤག་དེ། དེ་ད་ད་ལྟ་ཊྲག་ཊར་འདི་ཡ་ང་ཚོ་ཞིང་ཁ་རྨོན་པ་བརྒྱབ་བསྡད་ཤག་ཊྲག་ཊར་ཐུང་ངུ་དང་སྐྱེ་དགུ་དང་། དེ་ད་ཨེ་འདྲ་རོ་ཟུར་དེ་དེ་འགྲོ་ཆ་བཞག་ན་དེ་ཞིང་ཁ་ཊྲག་ཊར་འགྲོ་ས་དང་དེ་ཨེ་འགྲོ་ཟུར་རེད། ང་ཚོ་གཞིས་ཆགས་འདི་འབྲས་བཏབ་དགོས་རེད་འབྲས། ཡ་ཡ་ནང་ཐུག་གོ། यहाँ पूरा व्हाइट वाला नहीं है क्या? अरे यार। प्रिंट है। वो दूसरा दिखाओ। ད་ད་ལྟ་ང་ཚོ་ཁྲོམ་ལ་ཀེག་ཉོ་ག་སླེབས་ཡོད། ཨ་ནི་ཀེག་བདམས་ཡ་ལ་ཨོ་ཙི་འགོར་སོང་། གང་ལབ་ན། ཀེག་བློ་ལ་བབས་པའི་ཅེས་རག་མ་སོང་ར། ཚང་མ་ཚོན་ཁྲ་མང་པོ་ཡོད་རྒྱུ་འདི་རྐྱང་རེད་ཤག་ཨ་ནི་སིམ་པལ་འདི་ཅེས་རག་མ་སོང་། ཨ་ནི་འདི་ག་ལ་སྤུ་གུ་ཆུང་ཆུང་རྩེད་མོ་རྩེ་འགྲོ་འདི་ཡ། ཚོན་ཁྲ་མང་པོ་མང་པོ་ཡོད་རྒྱུ་འདི་རེད་ཤག་ཨ་ནི་འགྲོ་ད་དགའ་བོ་མེད་ཨ། ཨ་ནི་འོ་བྱས་ནས་དེ་འགོར་སོང་། ཨ་ནི་མཐའ་མ་དེ་ལ་ཨ་ནི་ཀེག་འདི་ཉོས་ཡིན། ཨ་ནི་འདི་ག་ལ་མིང་བྲིས་བསྡད་ཡོད་རེད་ཨ་ཅག་ཅིག་ཨ་ནི་ནང་ལ་ཐུག་གོ་ཚང་མ། ཨོ་ཚང་མ་ལོ། ད་ད་ལྟ་རང་ནང་སླེབས་ཟེར་ར། ཨ་ནི་ནང་སླེབས་ཚར་བ་ད་ད་ལྟ་ང་གྲོགས་མོ་ཐུག་ག་འགྲོ་ཡ་ཡིན། ཕར་ལ་མོ་ཀོ་རན་ཊིན་བསྡད་ཡོད་རེད། ཟུར་བཀག་ལ་བསྡད་ཡོད་རེད། མོ་ཌེ་ལི་ནས་ར། ཨ་ནི་རྙིང་པ་ཅིག་འཁྱེར་ཡོད། ས་མུ་ས་དང་ཝ་ར་འཁྱེར་ཡོད་ཡ། པི་ཛ་ཡིན་འདི་ཉོ་བསམ་སོང་། ཨ་ནི་ང་ཚོ་ཕར་ཨར་ཇུ་ནི་ལ་སྔ་པོ་སླེབས་ར། ཨ་ནི་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ཨ་ནི་པི་ཛ་དེ་འདྲ་རག་མ་སོང་། ཨ་ནི་ས་མུ་ས་དང་ལ་འདི་ག་རེ་ཝ་ར་སྐྱེལ་ག་འགྲོ་ཡ་ཡིན། ཨོ་ད་ད་ལྟ་རང་སླེབས་སོང་། ཀོ་རན་ཊིན་ས་ཆ་དེ་ལ་དེ་ལག་པ་ཡོད་ན། ཀོ་རན་ཊིན་བསྡད་ས་འདི་རེད། གཞིས་ཆགས་ཀྱི་ཀོ་རན་ཊིན་བསྡད་ས་འདི་རེད། གཞིས་ཆགས་ཀྱི་མགྲོན་ཁང་ལ་བསྡད་ཡོད་རེད་ཁོང་ཚོ། ད་ང་མོ་སྐད་བཏང་ཡིན་པ་ཕོན་བྱས་བཏང་། མཉམ་པོ་གི་མོ་འདི་སྒུག་བསྡད་ཤག་མོ་ངའི་བེ་སི་ཊི་ཕི་རེན་ཌི་རེད། ད་ཐུག་ག་ལི། ང་གཅིག་པུ་ལས་ཡིན་ནི་ཀྱོ་ཀྱོ་ཨར་ཇུན་ནི་རེད་ནི་ད་ན། ན་ཡ་ད། ག་རེ་ཡིན་ལེ། ག་རེ་ད་ད་ད་ན། ག་རེ་ད་ན། ཟ་མ་ཟ་མ། ཨོ་ཟ་མ་ཟ་རེད། ཚང་མ་ལོ་ད་ང་ཚོ་ཨ་ཅག་ཨ་ཅེ་སྐྱེས་སྐར་གྲ་སྒྲིག་བྱས་བསྡད་ཡོད་རེད། ང་ཚོ་སྐྱེས་སྐར་གྱི་ཆོ་ག་ནང་བཏང་ཡིན། སྟབས་བདེ་ཞིག་བཏང་ཡིན་ནང་མི་མཉམ་དུ། དེ་ཀེག་དེ། ད་རྨོ་མོ་ཀེག་ཆེ་རེད། རྨོ་མོ་ཨ་ཅོག་ཙེ་ལ་ཅིག་ལབ་པས། Happy birthday to you ཟེར་དགོས་མ་རེད། ཨ་ཡོ་ག་ལ་འོ་རེད། Happy birthday. Happy birthday to you. ཁ་ལ་ལོ་རྨོ་མོ་ཀེག་ལོ་ཀེག་ཟ། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ལབ་མེད་པའི་མོ། བྱ་བ་ལམ་འགྲོ་བྱ་བ་ལམ་འགྲོ་དང་གི་རེད། ཨོ་ད་ང་ཚོ་ཚར་སོང་ཀེག་ཀ་ཊིང་། ཨ་ནི་ད་ཨ་ཅག་ཡོད་ར་འདི་བྱེད་བསྡད་ཤག་ཀེག་གཏུབ་བསྡད་ཤག་ང་ཚོ་སྤུན་ཀྱག་དང་ང་ཚོ་ལ་སྤྲད། ཀེག་གཏུབ་བསྡད་ཤག་ཨེ་མོག་མོག་བཟོས་རེད་ང་ཚོ། ཨ་ལུ་པ་ནིར་མ་ཊར་མར། བ་ཊར། ད་ནི་ཨ་ཊ་བརྫིས་ཨ་ཊ་ཏིས་ཉ་ཤ། ཉ་ཚེ་ན་ཁ་ཤས་ལས་ན་ང་ཚོ་སུ་ཡོན་བཟོས་ཡིན། བཟོས་ཚར་རེད། ང་ཚོ་སུ་ཡོན་འདི་རེད། མོག་མོག་ཡོང་དུ་དཔེ་ཞིམ་པོ་ཡོད་རེད། ཨ་མ་ཡིས་བཟོས་རྒྱུ་རེད་དེ། ཀུ་ཀར་ནང་ལ་ཨ་ལུ་བཙོས་བཞག་རེད་ད། ཨ་ལུ་མོག་མོག་བཟོས་ར་བ་བྱས་ནས།